ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་རིང་འདུག་ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཁ་སང་གི་ཨ་ནི། ངེད་ཀྱི་སྒྲ་སྙན་གྱི་སློབ་ཚན་འདི་ཨ་ནི་ཚང་མ་ལོ་གིས་གཟིགས་ཡོད་ཀྱི་རེད། ཨ་ནི་གཟིགས་མཁན་ཚོ་གིས་ཨ་ནི་འདུག་སེ་སྒྲ་སྙན་པེ་རེག་ཊིས་སྦྱོང་བརྡར་གནང་ཡོད་ཀྱི་རེད། ཨ་ནི་ད་རིང་སྒྲ་སྙན་འདི་སྒྲ་སྙན་གྱི་ད་འདི་ད་སློབ་ཚན་གཉིས་པ་ཟེར་བ་རེད། གཞས་མ་འདྲ་ཅིག་འདུག་སེ་ཁྲིད་ཡིན། ཨ་ནི་གཞས་འདི་ཨ་ནི་མིང་ལ་ཡ་གཞས་རི་འདི་ཁ་རག་ཁ་རག་རི་ཞེས་བྱས་འདུག་སེ་ལབ་ཀྱི་ཡོད་ས་རེད། ཨ་ནི་ད་འདི་ཡུ་ཊུབ་ནང་ལ་དེ་འདྲའི་གཞས་ཅིག་གི་སྒྲ་སྙན་སྒང་ལ་གཞས་སྦྱང་ཡ་དེ་འདྲའི་ག་ལ་གང་འཚམ་ཞིག་མང་པོ་འདྲ་བོ་ཞིག་མཐོང་སོང་ངེད་ཀྱིས། ཨ་ནི་ད་རིང་གི་ངེད་ཀྱིས་འདི་ནང་ལ་ཡ་ཅིག་གི་ཁ་རག་གི་བཏང་སྟངས་ཀྱི་གཞས་དེ་འདྲ་ཞིག་ངེད་ཀྱིས་འདུག་མཐོང་མ་སོང་། ཨ་ནི་བྱེད་དུས་འདུག་སེ་ངེད་ཀྱིས་ཨ་ནི་ད་རིང་ཁྱེད་རང་ཚོ་ལ་ཁ་རག་གི་གཞས་ཀྱི་དེ་བཏང་སྟངས་སྒྲ་སྙན་ནང་ལ་འདུག་སེ་ཐུང་ཐུང་ཅིག་ཁྲིད་ན་བསམ་སོང་། ཨ་ནི། ད་ཁ་རག་གི་བཏང་སྟངས་ཀྱི་སི་ཊའིལ་འདི་ཨ་ནི་དང་པོ་ངེད་ལ་སྐད་སྒྲིག་སྟངས་འདི་སྐད་ད་ལྟ་ངེད་ཀྱི་སྒྲ་སྙན་སྐད་འདི་ཁ་སང་སྒྲིག་པ་ནང་བཞིན་སྐད་རང་འཇགས་ D G D G C ད་ག་རང་སྒྲིག་བཞག་ཡོད། རང་འཇགས་ཚང་མ་ལོ་འདི་ཁ་ཐོག་ཁ་ཚོ་རེད། འདི་ཚེ་མགོ་རྙོག་པོ་མ་ཆགས་ཡ་ཆེད་དུ་རང་འཇགས་ཨ་ནི་སྐད་སྒྲ་འདི་ད་ག་རང་སྒྲིག་བཞག་ཡོད། D G C། ཨ་ནི་ངེད་ཀྱི་སྒྲ་སྙན་དེ་ཁྱེད་རང་ཚོ་གིས་དོ་སྣང་བྱུང་ཡོད་ཀྱི་ཁ་སང་ངེད་ཀྱི་འདུག་སེ་འདི་ལབ་པའི་ར་མ་སོ་དེ་སི་དེ་སོ་དེ་སི་དེ་ངེད་ཀྱི་སི་དེ་ཨོག་ཊིབ་གཅིག་ཡང་མཐོ་གང་འགྲིག་ཡོད། སྒྲ་སྙན་གཞན་པ་ཡིན་ན་ལ་ལ་རེ་སོ་མ་ལི་རོ། ངེད་ཀྱི་ལ་རེ་སོ་མཐོ་དེ་གང་འགྲིག་པ་རེད། ད་ཁ་རག་མང་ཆེ་འདུག་སེ་སོ་དེ་མཐོ་གང་འགྲིག་གི་རེད་མང་ཆེ། ད་ངེད་ཀྱི་སྒྲ་སྙན་འདི་ང་སྒྲ་སྙན་ཆུང་ང་དེ་མང་ཆེ་ངེད་ཀྱི་འདུག་སེ་ཁ་རག་དེ་འདྲས་དང་དེ་འདྲས་བཏང་ཡ་ཆེད་དུ་ངེད་ཀྱི་ག་དུས་ནས་ད་ག་རང་སྐད་དེ་གཅིག་སྒྲིག་བཞག་ཡོད་བ། སོ་དེ་མཐོ་བ། སྒྲ་སྙན་ད་ཤིང་དང་ཅིག་གི་པགས་པ་གི་དེ་འདྲས་ཡོད་དུས་སྐད་རྟག་པ་འདྲ་མི་འདྲ་ཅིག་མཚམས་མཚམས་ཅིག་སི་འགྲིག་གི་རེད། མཚམས་མཚམས་ད་ཨི་འགྲིག་གི་དེ་འདྲས་འདྲ་མི་འདྲ་འགྲིག་དེ་ན་ཨ་ནི་ཁོ་རང་གི་རང་བཞིན་གྱི་ག་ཟེར་བར་སྐད་དེ་དེ་སྡུག་རུ་འགྲོ་ངེས་རུ་ཞིག་ང་རང་གི་འདུག་སེ་དོ་སྣང་སླེབས་ཀྱི་འདུག་དེ་བཞིན་ངས་ད་རྟག་པ་མང་ཆེ་སྒྲ་སྙན་འདི་འདི་སྒང་ལ་ཡ་ཨ་ནི། ད་འདི་ G D C ད་ག་རང་འགྲིག་བཞག་ཡོད། ང་རང་སྒྲ་སྙན་ཆེ་བསྡད་པ་ཞིག་ན་སྐད་གཞན་པ་ཞིག་ད་ག་རང་འགྲིག་བཞག་ཡོད། ཨ་ནི་ཡང་སྐད་ཅིག་གི་འགྱུར་བ་བཏང་དགོས་ཡོད་པ་ཞིག་ན་ཡང་ཁྱེད་རང་ཚོ་ད་ལྟ་ཀེ་པོ་འདི་སྐད་འདི་དེ་འདྲས་ཀེ་པོ་ཡོད་རེད་བ། དེ་འདྲས་ཞིག་ཉོས་བཞག་ན་ཨ་ནི་འདི་དེ་སྒྲ་སྙན་ལ་ཁ་རེད། ཐག་པ་ཅུང་ཟད་ཡར་མར་དཀྲུག་མ་དགོས་བྱས་ཏེ་ཤིང་ཡོད་དུས་ཡར་མར་མང་པོ་དཀྲུག་བསྡད་ན། ཁོ་རང་གི་རང་བཞིན་གྱི་ཤིང་འདི་དེ་ཁ་བ་རེད་དེ། སྐད་དེ་ཚོ་ནམ་ཚ་ལུག་ལུག་ཆོག་ཆོག་ཆགས་ཡ་ད་སྐད་མ་བདེ། དེ་འདྲའི་རོ་ཞིག་ཆགས་འདུག་བྱས་ཙང་ཨ་ནི་ཅིག་སྒྲ་སྙན་སྐད་ད་མ་འདྲ་འགྱུར་བ་བཏང་དགོས་ཡོད་རེད་ཅིག་ཁྱེད་རང་ཚོ་གི་ཡང་དེ་འདྲའི་སྐད་དེ་ག་གནས་མེད་ཀྱི་སྐད་པོ་དེ་འདྲ་ལབ་རོ། དེ་འདྲའི་ཉོས་བཞག་ན་ཨ་ནི་དེ་ཡག་པོ་ར་ཞིག་འདུག་བསམ་གི་འདུག་ངེད་ཀྱི་ང་བཞིན་སྐད་སྒྲིག་བསྡད་ན་ཨ་ནི་དུ་སྒྲ་སྙན་གྱི་སྐད་ལ་དེ་སྐྱོན་བྱེད་ཀྱི་ཡོད་འགྲོ་ཅུ་བྱེད་ཀྱི་ཡོད་འགྲོ་ཅིག་དེ་འདྲའི་རྣམ་པ་རུ་ཞིག་འདུག་བྱས་ཙང་ད་རེས་ཀྱི་གཞས་དེ་ཁ་རག་རི་འདུག་ཅི། འདུག་ཐུང་ཐུང་ད་དེ་སྤུ་རྩེ་དེ་ཞེ་དྲག་རིང་པོ་མ་རེད་ཤག་ཐུང་ཐུང་ཞེ་པོ་ཅིག་རེད་ཤག་ཨ་ནི་འདི་བྱས་ཙང་ངས་སྤྱིར་བཏང་ངས་མར་བྲིས་མེད། ཨ་ནི་ངས་འདུག་ཅི་ཁ་ནས་ལབ་བཤད་ཀྱི་ཁྱེད་རང་ཚོ་བྱ་ངན་སོགས་ཀྱི་མར་འདུག་ངས་ལབ་ཀྱི་ལབ་ཀྱི་མར་བྲིས་ཀྱི་བྲིས་ཀྱི་བྱས་བཞག་ན་ཨ་ནི་འདུག་ཅི་ཡོང་གི་རེད་བསམ་གི་འདུག་ད་ཁ་རག་འདི་ལ་དང་ཤོས་སི་ཊའིལ་འདི་གཞན་པ། ད་ཁ་རག་གི་གནད་འགག་གཉིས་ཆགས་ཀྱི་འདུག་གཅིག་འདི། ད་འདི་མཛུབ་གུ་འདི་གཉིས་པ་སྦྱོར་བ་ལྟོ་གནས་མེད་ཀྱི་མཛུབ་གུ་སྦྱོར་བ། འདི་འདི། ད་འདི་སོ་གི་རྒྱུད་སྐུད་འདི་སྒང་ལ། ད་རྒྱུད་སྐུད་ཟེར་ན་སི་ཊིང་འདི་ལ་རེད་བ། འདི་སྒང་ལ་ག་དུས་ནས་སོ་སོ་སི་ཊྲ་མིང་མ་ལག་པ་འདི་མ་ཚུར་གཞུ་དུས། འདི་འདི་ཁ་རག་གི་ད་སི་ཊའིལ་བཏང་དུས་གཞས་ནང་བཏང་དུས་མང་ཤོས་འདི་ཆགས་ཡོད་འདི་འདི་མ་འཐེན་སྦྱོར་བ། སོ་མ་གཞུ་དུས་འདི་མ་གཅིག་འཐེན་སྦྱོར་བ། དང་པོ་ཉིད་ལ་ངེད་ཀྱི་ད་འདི་ཁ་རག་མ་སྦྱང་མཁན་འདི་དང་པོ་ཉིད་ལ་སྦྱང་ཡ་གལ་ཆེན་པོ་བསམ་གྱི་འདུག་བྱེད་དུས་ཚང་མ་ལོག་གི་འདུག་མ་སོ་གཅིག་གཅིག་གཞུས་དོ་ར། མ་སོ་འདི་སོ་ར་འདི་མ་ཌའུན། འདི་སི་ཊྲམ་འདི་མ་གཞུས་མ་ཌའུན། སོ་མ་གཅིག་གཞུས་དུས། མཛུབ་གུ་འདི་མ་གཅིག་འཐེན་དོ་ར། ཁྱེད་རང་ཚོ། འགྲམ་ལ་འདི་མཐོང་ཡ་འགྲོ་ན། སོ་མ་གཅིག་གཞུས། ལག་པ་གཡོན་པ་གི་སི་ཊྲམ་མ་གཅིག་ཕྱེ། མཛུབ་གུ་འདི་མ་གཅིག་འཐེན། འདུག་བྱས། འདུག་འདི་འདུག་འདི། འདི་ནི་པེ་རེག་ཊིས་བྱེད་བྱེད་དང་པོ་ཉིད་རེད་བ། འདི་ཨོ་ཟིང་པོ་འདི་བསམ་ན་སྐོར་བཏང་ནས། གཅིག་རོ། ད་མཇུག་ནས་འདི་གཉིས་གཉིས་ད། One, two, three, four, one, two, one, two, one, two. འདི་ལེན་ན་གཅིག་གཉིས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 ། འདི་ལེན་ན། འདི་མར་ཞུ་འདི་མར་འཐེན་བྱས། མར་ཞུ་འདི་འདི་མར་གཅིག་འཐེན་ཡར་གཅིག་ལེན། གཅིག་གཉིས་གསུམ། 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 འདི་པྲེག་ཊིས་བྱེད་ཀྱི་འདུག་ར། དང་པོ་ངས་ལ་ར་ཁྱེད་རང་ཚོ། ད་འདི་ད་ཁ་ར་གི་སི་ཊལ་མ་བཏང་འདི་ཅིག་ཡག་པོ་ཅིག་སྦྱང་ད་ར། གཅིག་གཉིས་གཅིག་གཉིས་གསུམ། གཅིག་གཉིས་གསུམ། ར། མར་ཅིག་ཞུས། མཛུབ་གུ་འདི་མར་ཅིག་འཐེན། ལག་པ་ཡར་ཅིག་ད་འདི་ང་ཚོ་འདི་སི་ཊྲམ་མིང་བྱེད་དུས་མི་འདུག་འདི་ལག་པ་འདི་འདི་རེད་ཤག་ངེད་ཀྱི་དོ་སྣང་ཁ་ཤས་བྱེད་དུས། ཁ་ཤས་ཡར་ཡར་བཏང་འདི་ངས་ཞུ་ཅིག་ཡོད་ར་གཞས་ག་རེ་ཡིན་ནའི། འདི་འདི་ཅིག་དང་། སྐྱོན་ཟེར་བ་རེད། ད་ང་ཚོ་མགྱོགས་པོ་བཏང་དུས་ཁྱད་པར་མང་ཤོས་འགྲོ་གི་རེད་བསམ་གི་འདུག་གང་ཡིན་ཟེར་ན། ལག་པ་ཌི་རེག་ཤན་གཅིག་ལ་ཡིན་ན་མི་འདུག་ག་དུས་ཡིན་ནའི་ད་མགྱོགས་པོ་བཏང་དུས་དཔེ་ཁག་པོ་རེད། འདི་ག་ལ་མ་སིལ་ཚང་མ་འདི་འགག་འགྲོ་ར་གཅིག་ལ་ཡིན་དུས། ད་ཡར་མར་གཉིས་ཆ་བེད་སྤྱོད་བཏང་ན། མ་སིལ་ལས་རི་ལེག་སི་རག་གི་འདུག་བྱེད་དུས་ལག་པ་དེ་ཁྱེད་རང་ཚོ་མགྱོགས་པ་བཏང་དུས་སི་ཊྲམ་མིང་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ལག་པ་དེ་ཡར་མར་བཏང་ཡ་ཅིག་ག་བ་ཌི་རེག་ཤན་ག་བ་ཡིན་ནའི་མུབ་བྱེད་ཐུབ་ཡ་ཅིག་འོ་ཡི་དང་པོ་ཡང་སི་ཊྲམ་མིང་གཅིག་དང་འདི་སྦྱང་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་དམ་ཡིན། ཡོད་ར་ལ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 ། སོ་སོ་སོ། མི་ནི་ཡང་སོ་དང་། འོ་འདི་གཅིག་སྦྱངས་ན་དང་པོ་ཉིད་ཁྱེད་རང་ཚོ་ར། ཨ་འདི་གཞས་མ་སྦྱང་སྔོན་དང་པོ་ཉིད་ལ་ཁ་ར་འདི་ལག་པ་འདི་གཅིག་སླེབས་པ་བྱེད་ད་གཙང་མ་བྱེད། ར་འདི་གཅིག་གཙང་མ་སླེབས་ན་ཨ་ནི་གཞས། ཨ་ནི་ཁ་ར་ང་ལ་འདུག་སེ་འགྲོ་ན་མ་ཤེས། ཁ་ར་ལ་མང་པོ་འདི་ཞུ་བེད་སྤྱོད་བཏང་གི་རེད་ར། ཨ་ད་འདི་ད་གཞས་ཁ་ར་རེད་འདི། ཁ་ར་གི་རིགས་འདི་ཁ་ར་རེད་ཟེར་གཞས་འདི་ལ་ད་ག་རང་འདི་མང་པོ་ཡོད་རེད། གཅིག་ག་ཡོད་ཟེར་ན་ཁ་ར་ལ་འདི་ཡོད་ད་ཁ་ར་ད། ཁ་ར་གཞས་བཏང་བའི་སྐབས་སུ་ཡ། ནམ་རྒྱུན་ང་ཚོས་སྒྲ་སྙན་བཏང་དུས། གཅིག་ག་རེ་ནས་སིང་གལ་ཡོད་རེད། ཁ་ར་བཏང་དུས་མང་ཆེ་འདི། བྲེ་རེ་བརྗོད་དེ། ཏོ། ནམ་རྒྱུན་ཏོ་རེ་ཡིན་ན་ཁ་ར་ལ་ཏོ་རེ་རེ། ཧྥ་སོ་སོ་ཧྥ་སོ་སོ་འདི་ཚོ་མང་པོ་རེད། རེ་ད་ད་ད་ཞེས་ཡིན་ན་ཡ་ལ་སོ། རེ་རེ་ཏོ། རེ་རེ་ཧྥ་སོ་སོ། རེ་རེ། སྔོན་ཕྱིན་ན་རེ་རེ་ཧྥ་སོ་ད་ན་འགྲིག་གོ་རེད་དེ་ནི་ད་ཁོ་རང་ཚོའི་སི་ཊལ་གྱིས་བྱེད་དུས། རེ་རེ་ཧྥ་སོ་སོ་དོ། ཧྥ་སོ་སོ། ད་དང་པོ་ཧྥུ་སི་དེ་ག་རེ་ཟེར་ན་རེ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 ་ཧྥ་སོ་སོ་ལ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 ། ད་ལ་ལ་ལ་དུས་དེ་ལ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 ། ལ་གང་ལ་ཞུ་དུས་ར་གཅིག་གཉིས་སོ་བ་འཐེན་གོ་ར་ད། རེ་རེ་ཧྥ་སོ་སོ་ལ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 ་སོ་སོ། དོ། རེ་རེ་ཧྥ་སོ་སོ་ལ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 ་སོ་སོ། ཨེ་སོ་ཨ། ཨ་ནི། ཧྥ་སོ་ལ་དོ་ལ་ལ་སོ་སོ། དོ། ཧྥ་སོ་སོ་དོ། ཧྥ་སོ་སོ་ལ་དོ་ལ་ལ། ཧྥ་སོ་སོ། ཧྥ་སོ་སོ་ལ་དོ་ལ་ལ་སོ་སོ། ཧྥ་སོ་སོ་རེ་རེ། ཧྥ་སོ་སོ་རེ་རེ་དོ་རེ་ལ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 ། འདི་ལས་སོ་ཡ། ཧྥ་སོ་སོ་ལ་དོ་ལ་ལ་སོ་སོ། ཧྥ་སོ་སོ་རེ་རེ་དོ་རེ་ལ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 ། རེ་རེ་ཧྥ་སོ་སོ་ལ་ལ་སོ་སོ། ད་ཉོ་ཡོད་ལ། རེ་རེ་ཧྥ་སོ་སོ་ལ་ལ་སོ་སོ། རེ་རེ་ཧྥ་སོ་སོ་ལ་ལ་སོ་སོ། ཧྥ་སོ་སོ་རེ་རེ་དོ་རེ། གཞས་ད་ག་རང་རེད། ད་ཁྱོད་རང་ཚོ་འདི་ནང་ལ་གཞས་ཡང་མ་ཤེས་མཁན་དེ་འདྲ་ཡོད་པ་རེད་ཞེ་ན་དང་འདི་ཡང་འདི་ཡུ་ཊུབ་ནང་ཚེ་ད་ར་རི་འདི་ཁ་ར་ཟེར་ད་གཞས་བཏང་མཁན་དེ་འདྲ་བཏང་མཁན་བཏང་ཁ་ལ་འོ་ད་དེ་གཞས་དེ་འདྲ་གཞས་འདི་དང་འདི་བཏང་མཁན་མང་པོ་ཞེ་པོ་ཅིག་ད་གཞས་པ་མང་པོ་ཞེ་པོ་ཅིག་བཏང་ཡོད་ད་དེ་གཞས་འདི་ཁྱོད་རང་ཚོ་འདུག་ཉན་ད་ར་གཞས་འདི་སྙན་པོ་ཞེ་དྲག་ཡོད་རེད། སྒྲ་སྙན་ནང་ལས་ཕུ་སི་དེ་ཞེ་དྲག་ཡོད་མ་རེད། ད་ག་རང་རེད་ཕུ་སི་དེ། དང་པོ་དེ་ག་རེ་ཟེར་ན། རང་ཅག་རི་པིཊ། རེ་རེ་ཧྥ་སོ་སོ་ལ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 ་སོ་སོ། ཧྥ་སོ་ལ་དོ་ལ་ལ་སོ་སོ། ཧྥ་སོ་རེ་རེ་དོ་རེ་ལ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 ། རེ་རེ་ཧྥ་སོ་ལ་ལ་སོ་སོ་ཧྥ་སོ་རེ་དོ་རེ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 ་རོ། ད་ག་བ་ཡིན་ནའི་སྟོང་པ་ག་བ་ཡིན་ད་ག་ར་དེ་ལག་པ་དེ་ཡོད་རེད། ལ་ལ་ཨ་ནི་ཅི་ནི་ལ་ལ་གཞུ་དུས་ནས་མར་སོ་མར་འཐེན་བྱས། ཡང་སོ་ལ་གཞུ་དུས་སོ་འཐེན་བྱས་རོ། རེ་རེ་ཧྥ་སོ་སོ་རེ་རེ་ཧྥ་སོ་སོ་རེ་ལ་ལ་ལ་སོ་སོ་ཧྥ་སོ་སོ་ལ་དོ་ལ་ལ་སོ་ཧྥ་སོ་རེ་རེ་དོ་རེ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 ་ཧྥ་སོ་སོ་ལ་ལ་སོ་སོ་ཧྥ་སོ་རེ་དོ་རེ་རེ། ད་འདུག་སེ་འགྲོ་ཞིག་རེད། ཁ་རག་གི་ད་ཅི་ད་ཁ་རག་དངོས་གནས་ཀྱི་སྒང་ལ་ཡང་ངེད་ཀྱིས་འདུག་སེ་ཞུ་བྱས་དེ་འདྲས་སློབ་ཚན་ལེན་མ་མྱོང་། ཨ་ནི་བེ་སིག་ད་ཁ་རག་བཏང་སྟངས་དེ་འདྲས་འགྲོ་ཞིག་རེད། ཨ་ནི་ཁ་རག་འདི་ནང་བཏང་ངེས་དེ་འདྲས་ད་ཁ་རག་སྒང་ལ་ཡང་དངོས་གནས་ཁོ་རང་གི་དེ་འདྲས་ཡག་པོ་བཏང་ཐུབ་མཁན་ཧ་གོ་མཁན་དེ་འདྲས་མང་པོ་ཞེ་དྲག་ཡོད་རེད། ད་རིང་ངེད་ཀྱིས་བསླབ་པའི་དེ་ཁ་རག་དེ་བེ་སིག་དེ་འདྲས་ཡིན་ཡ། མི་དེ་འདྲས་གཞན་པ་དེ་འདྲས་ཀྱིས་ཡང་ཁ་རག་དེ་འདྲས་དེ་མ་རེད་ལབ་ན་ཡང་འགྲིག་གི་ཡོད་རེད། ཁོ་རང་ཚོ་ཡང་དེ་འདྲས་ངེད་ལས་ཡག་ང་ར་ངེད་ལས་ཡག་ག་ཤེས་མཁན་དེ་འདྲས་མང་པོ་ཡོད་རེད། ཁ་རག་སྒང་ལ་རེད་བ། བྱེད་དུས་ཨ་ནི་ད་མི་ཡག་པོ་གིས་བསླབ་མཁན་ཡོད་ན་འདུག་སེ་མ་ག་རེ་ཡིན་ནའི་སྦྱང་ན་ཁེ་བཟང་རེད་བ། བྱེད་དུས་ཨ་ནི་ད་ད་རིང་ངེད་ཀྱིས་འདུག་སེ་བི་ཌི་ཡོ་ད་དེ་འདྲས་ཡུ་ཊུབ་ནང་ལ་ཡ་ཁ་རག་དེ་འདྲས་ཀྱི་བསླབ་རྒྱུ་དེ་འདྲ་ཞིག་མཐོང་མེད་ཙང་ཨ་ནི་ད་རིང་འདུག་སེ་ཁྱོད་རང་ཚོ་གིས་ད་མ་ཤེས་མཁན་ཚོ་ལ་རེད་ལ། ད་ཤེས་མཁན་ཚོ་ཤེས་མཁན་རེད་བ། མ་ཤེས་མཁན་ཚོ་ལ་ཡ་ཨ་ནི་འདུག་སེ་བསླབ་བཞག་ན་ད་མེད་པ་ལས་ཡོད་པ་དྲག་གི་རེད་བ། བྱེད་དུས་དེ་བྱས་ཨ་ནི་ངས་ང་རང་གིས་གང་ཤེས་ཤེས་གང་ཐུབ་ཐུབ་དེ་ཨ་ནི་ཁྱེད་རང་ཚོ་ལ་འདུག་སེ་བི་ཌི་ཡོ་དེ་བཟོས་ནས་ཨ་ནི་ཁྱེད་རང་ཚོ་བསླབ་ན་བསམ་སོང་། བྱེད་དུས་ཨ་ནི་ད་རིང་ཁ་རག་གི་ཨ་ནི་རི་དེ་ཁ་རག་གི་སློབ་ཚན་གཉིས་པ་དེ་གཞས་གཉིས་པ་ཨ་ནི་དེ་འདྲས་ཞིག་ཡིན། ཨ་ནི་ཚང་མ་ལོ་ཨ་ནི་ཡང་འདི་ནང་ལ་ཁ་ཚིག་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་དྲི་བ་ཡོད་པ་རེ་ཞིག་ཡིན་ན་ཨ་ནི་མར་ལ་ཀོ་མེན་བྲིས་རོགས་གནང་ཞུ་ཡས་ཡིན། ཨ་ནི་གང་མགྱོགས་མགྱོགས་ལན་རྒྱག་ཆོག་ཅིག་ཨ་ནི་གཞས་འདི་མ་ཤེས་པ་རེ་ཞིག་ཡིན་ན་ཨ་ནི་ཡུ་ཊུབ་ནང་ལ་གཞས་འདི་ཁ་རག་རི་ཞེས་ཨ་ནི་འདུག་སེ་སར་ཆི་བྱེད་དང་ཨ་ནི་གཞས་འདི་མང་པོ་མཐོང་ལི་རེད། ཁྱེད་རང་ཚོ་གཞས་དེ་སྦྱང་སྒྲ་སྙན་དེ་སྦྱང་ན་དངོས་གནས་ཨ་ནི་གཏམ་འདོད་པའི་སྐྱེ་བོ་ཡོད་རེད་ཞུ་ཡས་ཡིན། ཚང་མ་ལོ་ཡང་བསྐྱར་མཇལ་ཡོང་། རྗེས་མ་སློབ་ཚན་གསུམ་པ་ལ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ་གནང་།